This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་དེ་རིང་གི་ལས་རིམ་གཙོ་སྐྱོང་བ་ཚེ་དབང་ནོར་བུ་ཡིན། དེ་ནི་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་12་པའི་ཚེས་17་དང་སྤྱི་ལོ་2025་སྤྱི་ཟླ་2་པའི་ཚེས་14་གཟའ་པ་སངས་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནི་དེ་རིང་གི་ལས་རིམ་ཁག་ནང་དང་པོ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་མགོན་པོ་གང་ཉིད་དགུང་གྲངས་110་གྲངས་ཤིག་བཞུགས་རྒྱུའི་བཀའ་སློབ་བསྐྱར་ནན་གནང་བ་དང་ཆབས་ཅིག་དད་ལྡན་ཆོས་ཞུ་བ་རྣམས་ནས་སྒྲོལ་དཀར་ཚེ་དབང་ཞུས་པའི་སྒོ་ནས་མི་ཚེ་དོན་ལྡན་ཞིག་སྐྱེལ་རྒྱུ་གལ་ཆེན་པོ་ཡིན་པའི་ལམ་སྟོན་གནང་ཡོད་པའི་སྐོར་གྱི་དེ་རིང་གི་གསར་འགྱུར་ཁག་དང་། དེ་ནི་དེ་རིང་གི་དམིགས་བསལ་གསར་འགྱུར་དང་། མཐའ་མཇུག་ཏུ་སྐབས་དོན་གྱི་གླེང་མོལ་ཟེར་བའི་ལེ་ཚན་གྱིས་དེ་རིང་གི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རིམ་བཞིན་རྒྱང་སྲིང་ཞུ་རྒྱུ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་དེ་རིང་གི་གསར་འགྱུར་ཁག་ཚེ་དབང་ནོར་བུས་སྙན་སྒྲོན་ཞུ་རྒྱུ་ཡིན། ཟླ་འདིའི་ཚེས་13་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པའི་གདན་ས་བཀྲ་ཤིས་ལྷུན་པོ་དགོན་པའི་འདུས་སྤྱི་ནས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། མགོན་པོ་གང་ཉིད་ནས་གྲྭ་ཚང་དེའི་ཆོས་རའི་ནང་དུ་ཕྱི་ནང་དད་ལྡན་ཆོས་ཞུ་བ་རྣམས་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་ཚེ་དབང་བཀའ་དྲིན་བསྩལ་གནང་མཛད་ཡོད་པ་དང་། སྐབས་དེ་ལ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་བཀའ་སློབ་གནང་བའི་ནང་དུ་མགོན་པོ་གང་ཉིད་དགུང་གྲངས་110་གྲངས་ཤིག་བཞུགས་རྒྱུའི་བཀའ་སློབ་བསྐྱར་ནན་གནང་བ་དང་ཆབས་ཅིག་དད་ལྡན་ཆོས་ཞུ་བ་རྣམས་ནས་སྒྲོལ་དཀར་ཚེ་དབང་ཞུས་པའི་སྒོ་ནས་མི་ཚེ་དོན་ལྡན་ཞིག་སྐྱེལ་རྒྱུ་གལ་ཆེན་པོ་ཡིན་པའི་ལམ་སྟོན་གནང་གདའ། ང་རང་ཆ་བཞག་ནས་ད་ཚེ་སྒྲུབ་བྱས་ནས་ཕལ་ཆེར་མི་ཚེ་ལོ་110་གྲངས་ཅིག་འཚོ་ཐུབ་ཡག་ཅིག་གི་བཟོ་ལྟ་འདི་འདྲ་ཞིག་འདུག་དེ་ང་གཉིད་ལམ་ལ་དེ་འདྲ་བྱུང་བ་རེད། བྱས་ནས་ད་ཁྱེད་རང་ཚང་མ་ལོ་གང་ལྟར་ཅིག་ཚེ་སྒྲུབ་སྒྲོལ་དཀར་གྱི་ཚེ་དབང་འདི་ཞུས་ནས་ཚེ་སྒྲུབ་ཡག་པོ་བྱས། ཨེ་ནི་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ། ཨེ་ནི་མི་ཚེ་དོན་དང་ལྡན་པ་སྐྱེལ་བའི་ཐོག་ནས་དོན་དང་ལྡན་པ་ཟེར་ཡ་དེ། ཉེ་རིང་ཆགས་སྡང་དེ་འདྲའི་ངང་ནས་མི་ཚེ་སྐྱེལ་ཡ་སྐད་ཆ་མིན་པ་བྱས། དངོས་གནས་དྲང་གནས་ཀྱི་མི་ཚེ་བཟང་པོ་བཟང་ལྟ་འཁྱོངས་པ་ཞིག་བྱེད་ཀྱི་ཡིན་ན་ཨེ་ནི་མི་ཚེ་དོན་དང་ལྡན་པ་བྱུང་བ་རེད། ད་རུང་༸གོང་ས་མཆོག་གིས་བཀའ་སློབ་གནང་བའི་ནང་མགོན་པོ་གང་ཉིད་ནས་རྒྱུད་སྡེ་འདྲ་མིན་གྱི་ཉམས་ལེན་དང་སྒྲོལ་དཀར་གྱི་ཚེ་སྒྲུབ་ཉིན་རེ་བཞིན་གསུང་གནང་གི་ཡོད་དུས། དད་ལྡན་ཆོས་ཞུ་བ་རྣམས་ཀྱིས་མགོན་པོ་གང་ཉིད་ཀྱི་དྲུང་ནས་ཚེ་དབང་ཞུ་རྒྱུ་སྐལ་པ་བཟང་པོ་ཡིན་པའི་བཀའ་གནང་བ་དང་སྦྲགས་གསུང་དོན་ལ། ང་རང་ཆ་བཞག་ནས་ད་ཕ་ཡུལ་ནས་ཡར་ཡོང་ནས་ཆུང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 ་རེད། དེ་ནས་ཨེ་ནི་ཅིག་གི་སྒྲོལ་དཀར་གྱི་ཚེ་སྒྲུབ་དེ་འདྲ་བྱས། ཨེ་ནི་གཙོ་བོ་མི་ཡོན་ཚ་དམ་པ་གཉིས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ངས་དགེ་བ་འགྲོ་འཆག་ཉལ་འདུག་གང་གི་སྐབས་ལ་ཡིན་ནའི་དངོས་གནས་དྲང་གནས་ཀྱི་རྒྱལ་བའི་དགོངས་པ་དང་མཐུན་པ་ཅིག་ངས་ཕལ་ཆེར་བྱས་ཤག་ད་དེའི་དེ་ང་རང་རྗེས་སུ་ཡི་རང་བྱེད་ཀྱི་ཡོད། ཁྱེད་རང་ཚོ་ཡིན་ནའི་བླ་མའི་རྗེས་ལ་བླ་མའི་ཞབས་ལ་གཏུགས་ཤིག་བྱེད་ཀྱི་ཡོད་པ་ཡིན་དུས་དངོས་གནས་དྲང་གནས་ཀྱི་དཔེ་འདི་ཕྱི་གཉིས་ཡོད་ཅིག་གི་ད་ཡོང་ཡག་ཅིག་རེད་ལ། ཁྱེད་རང་ཚང་མ་ལོ་ཧུར་ཐག་བྱེད་རོགས་གྱིས། གཞན་ཡང་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནས་བསྟན་པ་རྒུད་པའི་སྐབས་དེ་ལ་བསྟན་པའི་མཛད་ཁུར་བཞེས་ཏེ་འཛམ་གླིང་ནང་སངས་རྒྱས་ཀྱི་ཆོས་ལ་དད་པ་གསར་པ་བྱེད་རྒྱུ་དང་། སྔར་ཡོད་དད་པ་བརྟན་པོ་གནས་རྒྱུ་སོགས་ཀྱི་ཞལ་འདེབས་གང་འཚམ་བསྒྲུབས་གནང་ཡོད་པ་སོགས་ཀྱི་བཀའ་གནང་གདའ། མ་གཞི་འདི་ངས་ཁ་སང་དུ་བ་ཞིག་ཞུས་པ་ཡིན། ད་ལྟ་གཙུག་ལག་ཁང་ཆེན་པོ་ཞེ་པོ་ཅིག་ནང་དེ་དབུས་དེ་ལ་བཅོམ་ལྡན་འདས་འདུག་ང་རང་དེ་གཤམ་དེ་འདུག་ཨ་ནི་བཅོམ་ལྡན་འདས་ཀྱིས་ཡར་ཤོག་གསུང་གི། ཨ་ནི་ངས་ཡར་བཅོམ་ལྡན་འདས་ཀྱི་དྲུང་ལ་ཡར་ཕྱིན་པ་ཡིན། བཅོམ་ལྡན་འདས་ཀྱིས་དཔེ་དེ་ བྱམས་པོ་ཞེ་པོ་ཞིག་གནང་བྱུང་། བྱས་ཙང་ཡང་སེམས་ནང་ལོགས་ལ་ཡ་བཅོམ་ལྡན་འདས་ཀྱི་ཐུགས་རྗེ་གཟིགས་པ་བླ་ན་མེད་པ་ཅིག་འདུག་བསམ་པ་ཞིག་གིས་སེམས་ལ་ཡང་དམིགས་བསལ་གྱི་དགའ་སྤྲོ་བྱུང་། ད་ལྟ་བསྟན་པ་གུས་པའི་ཁ་ཐུག་གི་ད་ལྟ་ངས་དེ་བསྟན་པའི་བྱ་བ་བྱེད་བསྡད་ཀྱི་ཡོད་རེད། ཨེ་ནི། འཛམ་བུ་གླིང་གི་ཤར་ནུབ་ག་ས་ག་ལ་ནང་པའི་ཆོས་འགྲེལ་བཤད་བརྒྱབ་ནས་ཅིག་སངས་རྒྱས་ཀྱི་ཆོས་ཡང་ཅིག་དད་པ་གསར་པ་སྐྱེ་ཡག་དང་དད་པ་སྔར་ཡོད་པའི་བརྟན་པོ་ཡོང་ཡག་ལ་ཕལ་ཆེར་ངས་ཞབས་འདེགས་དགའ་རབ་བསྒྲུབས་ཡོད་རེད། དེ་རིང་སྒྲོལ་དཀར་ཚེ་དབང་ཞུ་མིའི་ཁོངས་སུ་སྐྱབས་རྗེ་དགའ་ལྡན་ཁྲི་ཟུར་རིན་པོ་ཆེ་མཆོག་དང་ཤར་པ་ཆོས་རྗེ་རིན་པོ་ཆེ་མཆོག་དང་། དེ་བཞིན་གདན་ས་གྲྭ་ཚང་ཁག་གི་མཁན་ལས་ཟུར་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་། བདེ་སྲུང་བཀའ་བློན་དང་། ཚོགས་བཞུགས་ཀྱི་སྤྱི་འཐུས་རྣམ་པ་དང་གཞུང་ཞབས་ལས་ཟུར་རྣམ་པ་གཙོས་པའི་ཕྱི་ནང་དད་ལྡན་སེར་སྐྱ་མི་མང་སློབ་ཕྲུག་བྱིས་པ་ཕོན་ཆེ་བཅར་ཡོད་པ་དང་། སྐབས་དེ་ལ་སྦེལ་ཀོབ་པའི་བོད་ཕྲུག་ཁྱིམ་སྡེའི་འཛིན་རིམ་12ཀྱི་སློབ་མ་ཀརྨ་བློ་གྲོས་ལགས་ཀྱིས་འགྲེལ་བརྗོད་གནང་བའི་ནང་རིང་མིན་ཁོང་ཚོ་རྒྱལ་ཡོངས་ཡིག་རྒྱུགས་ཡོད་པ་ལྟོས་མེད་ཀྱིས་གོང་ས་མཆོག་གི་སྐུ་མདུན་དུ་ཚེ་དབང་ཞུ་རྒྱུ་གལ་ཆེ་དོན་ཆེ་བརྩི་གནང་སྟེ་བཅར་བ་ཡིན་ཞེས་གསུངས་གདའ། ནི་ང་རང་ཚོ་ཏ་རིག་21ལ་ད་ལྟ་རྒྱ་གར་རྒྱལ་ཡོངས་ཀྱི་ཡིག་ཚད་ཡོད་རེད། ཚན་རིག་ཡིག་ཚད་འདི་འདྲ་ཡོད་དུས་སློབ་གྲྭའི་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེ་རིང་ང་ཚོ་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་འདུག་སྒྲོལ་དཀར་གྱི་ཚེ་དབང་དུ་ཞུ་ཡ་རག་པ་དེ་ང་རང་ཧང་སང་གི་བསོད་ནམས་ཆེན་པོ་ཡིན་བསམ་གྱི་འདུག་ར། དེ་རིང་ཚེ་དབང་གྲུབ་མཚམས་རྒྱལ་བའི་སྐུ་ཡི་བླ་སྨན་པ་གཉིས་ནས་མང་ཚོགས་ལ་འཕྲོད་བསྟེན་དང་འབྲེལ་བའི་གོ་རྟོགས་ཀྱི་ལམ་སྟོན་གནང་ཡོད་པ་བཅས་ང་ཚོའི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་གདའ། ཡང་རྒྱ་གར་གཞུང་གིས་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་རྒྱ་གར་དབུས་གཞུང་གི་CRPFཟེར་བའི་དམིགས་བསལ་ཉེན་སྲུང་དཔུང་སྡེའི་སྟངས་འཛིན་འོག་གི་གཟི་རིམ་པའི་སྐུའི་སྲུང་སྐྱོབ་ཚད་གཞི་མཐོ་ཤོས་དེ་འབུལ་རྒྱུ་ཡིན་པ་རེད་གདའ། རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ནང་རྒྱ་གར་དབུས་གཞུང་གིས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་ལོ་མང་སྔོན་ནས་གཟི་རིམ་པའི་སྐུའི་སྲུང་སྐྱོབ་འབུལ་བཞིན་ཡོད་པའི་ཁག་ལ་རྒྱ་གར་རྒྱལ་ཡོངས་ནང་སྐུའི་སྲུང་སྐྱོབ་ཀྱི་ཞུ་སྒོའི་ལས་འགན་དབུས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་དམིགས་འཛུགས་ཉེན་རྟོག་དཔུང་སྡེས་འཁྱེར་རྒྱུ་ཡིན་པ་བཀོད་ཡོད་པའི་གནས་ཚུལ་སྤེལ་གདའ། གནས་ཚུལ་དེ་དག་བདེན་པ་ཡིན་པ་གནས་ཚུལ་དེའི་ཐད་རྒྱུས་མངའ་ཆེན་པོ་ཡོད་པ་མིང་འབོད་འདོད་མེད་པ་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་གདའ། ཡང་རྒྱ་ནག་གཞུང་གིས་སྐུ་འབུམ་དགོན་པའི་མེ་ཏོག་མཆོད་མཇལ་ལ་དམག་མི་དང་ཉེན་རྟོག་པ་འགྲེམས་འཇོག་གིས་མི་མང་གི་མཆོད་མཇལ་ལ་དམ་དྲག་བྱེད་བཞིན་ཡོད་པ་རེད་གདའ། དེ་ཡང་ད་རེས་སྤྱི་ཟླ་2པའི་ཚེས་12ལུགས་རྙིང་ལོ་གསར་རྗེས། མདོ་སྨད་ཕྱོགས་ཀྱི་དགེ་ལུགས་པའི་དགོན་སྡེ་ཁག་ཏུ་སྨོན་ལམ་དང་གར་འཆམ་སོགས་ཀྱི་ཆོས་ལུགས་ཀྱི་མཛད་སྒོ་ཚུགས་བཞིན་ཡོད་པ་ལྟར། རྒྱ་ནག་གཞུང་གིས་མཚོ་སྔོན་ཞིང་ཆེན་ཟི་ལིང་གྲོང་ཁྱེར་དུ་ཡོད་པའི་སྐུ་འབུམ་དགོན་པའི་མེ་ཏོག་མཆོད་མཇལ་དང་བསྟུན་ནས། མི་མང་ཁྲོད་དྲག་ཆས་དམག་མི་དང་ཉེན་རྟོག་པ་འགྲེམས་འཇོག་གིས་མི་མང་གི་འགྲོ་འདུག་ལ་ཞིབ་བཤེར་དང་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་དང་། སྤྱིར་དེང་སྐབས་བོད་མི་འདུ་འཛོམས་བྱ་ཡུལ་དུ་དམག་མི་དང་ཉེན་རྟོག་པ་མེད་པའི་གནས་ཤིག་མེད་པ་དང་། སྐུ་འབུམ་དགོན་པའི་ཉེ་འགྲམ་གྱི་རྒྱ་ནག་གཞུང་འབྲེལ་གྱི་ཁང་བརྩེགས་ཁག་གི་ཐོག་ཁ་ལ་དམག་མིས་མེ་མདའ་བཟུང་ནས་སོ་ལྟ་བྱེད་བཞིན་ཡོད་པ་མ་ཚད། ཉེན་རྟོག་པས་བཙན་ཤེད་ཀྱིས་རྗེས་འདེད་བྱས་ཏེ་མེ་ཏོག་མཆོད་པ་ཡག་པོ་ཞིག་མཇལ་བཅུག་གི་མེད་པའི་སྐོར་སྐུ་འབུམ་དགོན་པའི་མེ་ཏོག་མཆོད་མཇལ་དུ་ཕྱིན་མྱོང་མི་འབྲེལ་ཡོད་བོད་མི་གཉིས་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གདའ། བོད་ནང་གི་སྤྱི་ཚོགས་དྲ་ལམ་ཁག་ནས་ཐོན་པའི་བརྙན་པར་ནང་དུ་སྐུ་འབུམ་དགོན་པའི་མཇལ་སྐོར་བྱ་ཡུལ་དང་མེ་ཏོག་མཆོད་མཇལ་གྱི་ས་གནས་ཚང་མ་ལ་ཉེན་རྟོག་པ་དང་དྲག་ཆས་དམག་མིས་བསྐོར་ཡོད་པ་མ་ཚད། ཞིབ་བཤེར་ས་ཚིགས་ཆེད་འཛུགས་ཀྱིས་མི་མང་རྣམས་ལྕགས་ཀྱི་ར་བ་ནང་བང་བསྒྲིགས་ནས་གཏོང་བཞིན་ཡོད་པ་སོགས་མཐོང་རྒྱུ་ཡོད་པ་དང་། སྤྱི་ཚོགས་དྲ་ལམ་དུ་མི་མང་པོ་ཞིག་ཉེན་རྟོག་པའི་བཀག་སྡོམ་དང་བཙན་ཤེད་ཀྱི་རྐྱེན་གྱིས་མཆོད་མཇལ་ཡག་པོ་མ་ཐོབ་པར་བློ་འགྱོད་ཡོད་པའི་སྐད་ཆ་བཤད་མི་མང་པོ་ཞིག་ཡོད་པ་དང་། ཡང་འབྲེལ་ཡོད་གཞན་དེས་ཉེན་རྟོག་པའི་ཁྲོད་དངོས་སུ་མཐོང་ཐུབ་པ་དང་མི་ཐུབ་པ་གཉིས་ཀ་འདུག་ཞེས་ཉེན་རྟོག་གི་སྒྲིག་ཆས་ཡོད་པ་དང་མ་འཇོན་མི་གཉིས་ཀ་ཡོད་སྐོར་དང་། སྐུ་འབུམ་དགོན་གཅིག་པུ་ཙམ་མིན་པར་བླ་བྲང་བཀྲ་ཤིས་འཁྱིལ་དགོན་པའི་གོས་སྐུ་བཤམས་པའི་ཉིན་མོ་དང་། ང་རང་གི་ཤེས་རྟོགས་བྱུང་བ་རེབ་གོང་རོང་པོ་དགོན་པ་དང་ རྔ་བ་སྒོ་མང་དགོན་པ་སོགས་ནས་དམག་མི་དང་ཉེན་རྟོག་པས་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་སོགས་འགྲེལ་བརྗོད་གནང་གདའ། སྐུ་འབུམ་དགོན་པའི་མེ་ཏོག་མཆོད་པའི་བརྙན་མང་པོ་ཞིག་སྤྱི་ཚོགས་དྲ་ལམ་ཁག་ཏུ་ཁྱབ་བཞིན་ཡོད་པ་ལས། བརྙན་དེ་དག་གི་འོག་ཏུ་བྱམས་ཆེན་མགོན་མོའི་ཁྲོད་དུ་སྐུ་འབུམ་དགོན་དང་མེ་ཏོག་མཆོད་པ་ལ་མཇལ་ཆེད་དད་ལྡན་མང་པོ་ཞིག་ས་ཐག་རིང་པོ་ནས་ཆེད་དུ་ཡོང་གི་ཡོད་པ་དེ། ཉིན་རྒྱབ་ཆུ་ཚོད་4པ་ནས་ཕྱི་དྲོའི་ཆུ་ཚོད་8པ་བར་བང་བསྒྲིགས་འོང་ནའང་མེ་ཏོག་མཆོད་པའི་འགྲམ་དུ་སླེབས་པ་དང་ཉེན་རྟོག་པའི་མཐའ་སྐོར་དང་བཙན་ཤེད་ཁོ་ན་བརྩིས་པས་ང་རང་དང་ནང་མི་ཚོས་མེ་ཏོག་མཆོད་པའི་ཆ་ཤས་ཆུང་ངུ་གཉིས་ལས་ལྟ་མ་ཐུབ་པ་དང་། གནས་སྟངས་དེ་ནི་དད་ལྡན་མི་མང་ལ་གུས་བརྩི་མེད་པའི་བྱེད་སྟངས་ཤིག་ཡིན་པ་འགྲེལ་བརྗོད་སོགས་བྱས་པ་རིག་རྒྱུ་ཡོད་པ་དང་། ཡང་དྲ་དམངས་གཞན་ཞིག་ནས་མེ་ཏོག་མཆོད་པ་ཧ་ལས་པ་ཡག་པོ་ཡོད་ནའང་ཉེན་རྟོག་པའི་བཀོད་སྒྲིག་བྱེད་སྟངས་དེས་མི་མང་ལ་མཇལ་ཁ་ཡག་པོ་ཞིག་ཀྱང་ཡོང་གི་མི་འདུག་ཅེས་དང་། གཞན་ཞིག་ནས་མེ་ཏོག་མཆོད་པའི་ཆེད་དུ་ཆུ་ཚོད་10རིང་བང་བསྒྲིགས་ཀྱིས་ཆ་ཤས་ཆུང་ཆུང་ཞིག་པར་བཞི་ཙམ་ལས་བརྒྱབ་ཐུབ་མ་སོང་སོགས་བཀོད་གདའ། རྗེ་སྐུ་འབུམ་དགོན་པའི་མེ་ཏོག་མཆོད་པ་ནི་ལོ་རྒྱུས་ཡུན་རིང་ལྡན་པ་དང་བོད་ཀྱི་སྲོལ་རྒྱུན་བཟོ་རྩལ་དམིགས་བསལ་བ་ཞིག་ཆགས་ཡོད་པས། མདོ་སྨད་ཕྱོགས་སུ་ལོ་ལྟར་སྐུ་འབུམ་དགོན་པའི་མེ་ཏོག་མཆོད་མཇལ་ལ་ཆེད་དུ་འགྲོ་མི་མི་མང་ཕོན་ཆེ་ཡོད་པ་རེད་ལ། སྐུ་འབུམ་དགོན་པའི་མེ་ཏོག་མཆོད་པ་དེ་ནི་དགོན་དེའི་སྒོ་མང་གྲྭ་ཚང་དང་རྗེ་བཙུན་གྲྭ་ཚང་གཉིས་བར་གསང་བའི་ཐོག་ཟླ་ཤས་རིང་གྲ་སྒྲིག་གནང་བཞིན་ཡོད་པ་དང་། སྐུ་འབུམ་དགོན་པའི་སྐད་འཕྲིན་འཕྲིན་སྟེགས་སྟེང་ངོ་སྤྲོད་བྱས་པ་ལྟར་ན། སྤྱི་ལོ་2025ལོའི་སྒོ་མང་འཛིན་གྲྭས་བཞེངས་པའི་མར་གྱིས་བཟོས་པའི་མེ་ཏོག་གི་མཆོད་པའི་གཙོ་སྐུ་ནི་དུས་གསུམ་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་རྗེའི་བདག་ཉིད་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཡིན་ལ། དེའི་ཟུར་རྒྱན་གྱི་མཆོད་པ་ནི་བྱམས་པ་དང་བརྩེ་བའི་བདག་ཉིད་འཕགས་མཆོག་སྤྱན་རས་གཟིགས་མའི་རྣམ་པར་རོལ་པ་རྗེ་བཙུན་ཐམས་ཅད་མཁྱེན་པ་བསོད་ནམས་རྒྱ་མཚོའི་རྣམ་ཐར་རྨད་དུ་བྱུང་བ་དངོས་གྲུབ་རྒྱ་མཚོའི་ཤིང་རྟ་ཞེས་བྱ་བ་དེ་ཉིད་བཞེངས་སྐྲུན་བྱས་ཡོད་པ་དང་། དེ་བཞིན་ད་ལོའི་རྗེ་བཙུན་འཛིན་གྲྭས་བཞེངས་པའི་མར་བཟོས་མེ་ཏོག་མཆོད་པའི་གཙོ་སྐུ་ནི་དགའ་ལྡན་ལྷ་བརྒྱའི་གཙུག་རྒྱན་དམ་པ་རྗེ་བཙུན་བྱམས་པ་མགོན་པོ་ཡིན་ལ། དེའི་ཟུར་རྒྱན་གྱི་མཆོད་པ་ནི་སྔོན་རྒྱལ་བའི་ཁབ་ཀྱི་ཁྱིམ་བདག་ཤིན་ཏུ་བཟང་དང་ཆུང་མ་བཟང་མོ་གཉིས་ཀྱི་སྲས་མེ་སྐྱེས་སམ་འཕགས་པ་གནས་བརྟན་ཡན་ལག་འབྱུང་གི་ངོ་མཚར་བའི་མཛད་རྣམ་བསོད་ནམས་ལྷ་ཡི་དཔལ་སྟེར་ཞེས་བྱ་བ་དེ་ཉིད་བཞེངས་སྐྲུན་བྱས་ནས་བཀོད་ཡོད་པ་བཅས་ང་ཚོའི་གསར་འགོད་པ་རྡོ་རྗེ་སྒྲོལ་མ་ལགས་ཀྱིས་གནས་ཚུལ་བཏང་གདའ། རྣམ་པ་ཚོས་ད་ལྟ་གསན་བཞིན་ལེ་དེ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་ཁག་རེད། དེ་ནི་རྒྱ་གར་གྱི་ལ་དྭགས་ནང་གི་ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་བསོད་ནམས་དབང་ཕྱུག་ལགས་ཀྱིས་གནམ་གཤིས་འགྱུར་ལྡོག་གི་ཛ་དྲག་གནས་སྟངས་ལ་གསལ་སྟོན་ཆེད་ལ་དྭགས་ནས་བཞུར་བཞིན་པའི་འཁྱགས་རོམ་དུམ་བུ་ཞིག་མཉམ་འབྲེལ་རྒྱལ་ཚོགས་སུ་འཁྱེར་རྒྱུ་ཡིན་སྐོར་བསོད་ནམས་ལྷ་མོ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུས་པ་གསན་རོགས། ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་བསོད་ནམས་དབང་ཕྱུག་ལགས་ཀྱིས་ལ་དྭགས་ནས་གནམ་གཤིས་འགྱུར་ལྡོག་གི་དཔང་རྟགས་སོགས་འཁྱགས་རྡོ་ཞིག་མཉམ་འབྲེལ་རྒྱལ་ཚོགས་སུ་འཁྱེར་རྒྱུ་ཡིན་པ་རེད། དེ་ཡང་ཕྱི་ལོ་2025ལོའི་ཕྱི་ཟླ་2པའི་ཚེས་12ཉིན་ལ་དྭགས་ཀྱི་རྒྱལ་ས་གླེ་རུ། ལ་དྭགས་ཆོས་ཚོགས་འདྲ་མིན་གྱི་གཞོན་ནུ་ཚོགས་པ་དང་། ཁོར་ཡུག་ལས་འགུལ་བ་བསོད་ནམས་དབང་ཕྱུག་ལགས་ནས། ལ་དྭགས་ལ་རྩ་ཁྲིམས་དང་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ཕྱག་ལས་དང་རྒྱབ་སྐྱོར་གནང་མཁན་ལ་དྭགས་ཀྱི་དཔོན་རིགས་དང་ཆོས་ཚོགས་འདྲ་མིན། དེ་བཞིན་རྒྱ་གར་དབུས་གཞུང་བཅས་ལ་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། ཉེ་ལམ་མཉམ་འབྲེལ་རྒྱལ་ཚོགས་ནས་ཕྱི་ལོ་2025ལོ་འདི་བཞིན། རྒྱལ་སྤྱིའི་འཁྱགས་རོམ་བཅད་སོང་གི་ལོ་ཞེས་པར་ངོས་འཛིན་ཞུས་པར་ཐུགས་རྗེ་ཆེ་ཞུའི་ལས་རིམ་ཞིག་གོ་སྒྲིག་གནང་ཡོད་པ་རེད། Thank you, United Nations. Thank you, United Nations. We are gathered here to celebrate Ladakh Thank You Day for safeguarding and conserving Ladakh's fragile environment, especially Ladakh's glaciers. As 2025 has been declared as International Year of Glaciers Preservation, སྐབས་དེར་ལ་དྭགས་ཀྱི་ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་བསོད་ནམས་དབང་ཕྱུག་ལགས་ནས་རྒྱལ་སྤྱིའི་ཁྲོད་གནམ་གཤིས་འགྱུར་ལྡོག་གི་གོ་རྟོགས་སྤེལ་ཆེད། ལ་དྭགས་ནས་འཁྱགས་རོམ་ཞིག་འཁྱེར་ཏེ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་བཅར་རྒྱུ་ཡིན་པའི་གསལ་བསྒྲགས་ཀྱང་གནང་ཡོད་པ་རེད། གནས་ཚུལ་འདི་དང་འབྲེལ་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ཁུལ་གྱི་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་བཅར་འདྲི་ཞུས་སྐབས། ལ་དྭགས་ཀྱི་ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་བསོད་ནམས་དབང་ཕྱུག་ལགས་ཀྱིས། དེང་སང་གངས་རི་མང་པོ་བཞུར་བཞིན་ཡོད་པས་ལས་འགུལ་འདི་བརྒྱུད་ནས་རྒྱལ་སྤྱིའི་ཁྲོད་མི་རྣམས་ནས་ཁོར་ཡུག་ལ་གནོད་འཚེ་མྱོང་བའི་ཚོར་བ་བྱེད་དགོས་པའི་སྐུལ་མ་བྱེད་ཆེད། འཁྱགས་རྡོ་འདི་འཁྱེར་ཏེ་ཁོར་ཡུག་ལ་འཚེ་བ་བྱེད་མཁན་ཉུང་དུ་འགྲོ་རྒྱུའི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་འདུག། གཞན་ཡང་ཁོང་གིས་ད་དུང་ལ་དྭགས་ཀྱི་ཁོར་ཡུག་ཙམ་དུ་མ་ཟད་བོད་ནང་དུ་ཡང་རྒྱ་ནག་གཞུང་གིས་ཁོར་ཡུག་ལ་གནོད་སྐྱོན་བྱེད་བཞིན་པ་སོགས་ཀྱི་ཐད་མི་ཚང་མས་འགན་ཆེ་བཞེས་བྱས་ཏེ་རྒྱལ་སྤྱིའི་ཁྲོད་གོ་རྟོགས་སྤེལ་དགོས་པའི་སྐུལ་མ་གནང་ཡོད་པ་རེད། བསོད་ནམས་དབང་ཕྱུག་ལགས་ཀྱི་ལས་འགུལ་འདི་དང་འབྲེལ་ལ་དྭགས་པ་མར་སི་མ་ཡམ་ཞེས་པས། གངས་རི་རྣམས་བཞུར་ཏེ་མེད་པར་འགྱུར་ཚེ་མི་རྣམས་འཚོ་ཐབས་ཁག་པོར་འགྱུར་ངེས་ཡིན་པས། ལས་འགུལ་འདི་བཞིན་མི་གཅིག་ཁོ་ནའི་འགན་མ་ཡིན་པར་ལ་དྭགས་པ་ཚང་མའི་འགན་རེད་ཅེས་དང་། ལ་དྭགས་ནང་ད་ལྟའི་ཆར་གནམ་གཤིས་འགྱུར་ལྡོག་ཤུགས་ཆེར་འགྲོ་བཞིན་པར་སེམས་འཚབ་ཡོང་གི་འདུག་ཅེས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། ཡང་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་བ་བསྟན་འཛིན་དོན་ཡོད་ལགས་ཀྱིས། Climate anxiety. དེང་སང་མི་མང་པོ་ཞིག་ལ་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་སེམས་འཚབ་ཤུགས་ཆེ་བྱུང་གི་ཡོད་པ་བཞིན། ཁོང་ལ་ཡང་འདི་ལྟར་ཚོར་བ་བྱུང་གི་ཡོད་སྐོར་དང་། ལ་དྭགས་ནང་གི་གཞོན་སྐྱེས་རྣམས་ལ་ཁོར་ཡུག་སྲུང་སྐྱོབ་ཀྱི་ཐད་དོ་སྣང་ཆེན་པོ་ཡོད་ཀྱང་། རྒྱབ་སྐྱོར་དང་སེམས་ཤུགས་སྤྲོད་མཁན་དགོས་མཁོ་ཆེན་པོ་ཡོད་པ་སོགས་གསུངས་འདུག། ལ་དྭགས་ཀྱི་ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་བསོད་ནམས་དབང་ཕྱུག་ལགས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་ཆེད་བསྐྱོད་འཆར་འདུག་སྟེ། ཕྱི་ཚེས་12ཉིན་ལ་དྭགས་ཀྱི་རྒྱལ་ས་གླེ་རུ་རྟེན་གཞི་བྱས་པའི་ཆོས་ཀྱི་བསྟི་གནས་འདྲ་མིན་ནང་བྱིན་རླབས་ཞུ་བར་ཆེད་ཡོད་ཅིང་། ཕྱི་ཚེས་13ཉིན་ལ་དྭགས་ནས་ཐོན་ཏེ་ཕྱི་ཚེས་21ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་འབྱོར་རྒྱུ་ཡིན་པ་རེད། ལེ་ཚན་འདི་སྙན་སྒྲོན་ཞུ་མི་བསོད་ནམས་ལྷ་མོ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་གསར་འགྱུར་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ་ཡིན། རྒྱ་ནག་གི་དམ་དྲག་ཧ་ཅང་ཆེ་བའི་སྲིད་ཇུས་ཀྱིས་བོད་ཀྱི་ཁོར་ཡུག་ཡུན་གནས་དང་རིག་གཞུང་ལ་མ་འོངས་པར་ཉེན་ཁ་བཟོ་བཞིན་ཡོད་པའི་གནས་ཚུལ་ཐོན་གདའ། དེའང་ཁ་རྩང་སྤྱི་ཟླ་2པའི་ཚེས་13ཉིན་The Diplomat དང་ANIགསར་ལས་ཁང་སོགས་ཀྱིས་གནས་ཚུལ་སྤེལ་བ་ལ་གཞིགས་ན། རྒྱ་ནག་གི་དམ་དྲག་ཧ་ཅང་ཆེ་བའི་སྲིད་ཇུས་ཀྱིས་བོད་ཀྱི་ཁོར་ཡུག་ཡུན་གནས་ལ་ཉེན་ཁ་བཟོ་བཞིན་ཡོད་པ་མ་ཚད། བོད་མིའི་ཐུན་མོང་མ་ཡིན་པའི་ངོ་བོ་དང་རིག་གཞུང་ལ་མ་འོངས་པ་ལ་ཉེན་ཁ་བཟོ་བཞིན་ཡོད་པའི་གནས་ཚུལ་སྤེལ་གདའ། དེའང་བོད་ནི་གཞི་རྒྱ་ཆེ་བའི་འཁྱགས་རོམ་ཡོད་པ་དང་གཙང་ཆུ་ཆེ་ཁག་མང་པོ་ཞིག་ཀྱང་བོད་ནས་ཐོག་མར་འབབ་བཞིན་ཡོད་པ་བཅས་ཀྱི་གལ་གནད་ལ་བརྟེན་ནས། The Third Poleའམ་འཛམ་གླིང་གི་སྣེ་གསུམ་པ་ཞེས་འབོད་བཞིན་ཡོད་ཀྱང་། རྒྱ་ནག་གཞུང་གིས་གཞི་རྒྱ་ཆེ་བའི་འཛུགས་སྐྲུན་གྱི་ལས་གཞི་གཞི་རྒྱ་ཆེན་པོ་དེ་དག་དང་དེ་བཞིན་བོད་མིའི་རིག་གཞུང་སོགས་ལ་དམ་དྲག་མཛད་བཞིན་པའི་རྒྱ་ནག་གི་སྲིད་ཇུས་ལག་ལེན་བསྟར་བཞིན་པ་དེས་ས་ཁུལ་དེ་ཛ་དྲག་ཆེ་བའི་གནས་སུ་ལྷུང་ཉེན་ཆེན་པོ་ཡོད་པ་དང་། དེ་བཞིན་ད་ལོ་སྤྱི་ཟླ་དང་པོའི་འགོ་སྟོད་དུ་བོད་ཀྱི་དིང་རི་རྫོང་གཙོ་བོར་གྱུར་པའི་ས་ཁུལ་དུ་སྒུལ་ཤུགས་ཆེ་བའི་ས་ཡོམ་འགུལ་ཚད་6.8ཚེག་པ་ཞིག་བརྒྱབ་པ་དེའི་ཐོག་ནས་ཀྱང་བོད་ཀྱི་ས་ཁུལ་དེ་དག་གི་ས་གཤིས་ཚན་རིག་གི་ཐོག་ནས་བརྟན་ལྷིང་གི་ཐད་ནས་གཉན་འཕྲང་ཆེ་བ་ཞིག་ཡིན་པ་དེ་གསལ་སྟོན་མཛད་བཞིན་ཡོད་པའི་གནས་ཚུལ་སྤེལ་གདའ། དེ་བཞིན་གནད་དོན་དབྱེ་ཞིབ་གནང་མི་རྣམས་ཀྱིས་བོད་ཀྱི་ས་ཁུལ་དུ་ས་ཡོམ་གྱི་གནས་ཚུལ་ཡང་ཡང་འབྱུང་བཞིན་པའི་གནད་དོན་དེ་དག་ནི་རྒྱ་ནག་གཞུང་གིས་བོད་ཀྱི་རང་བྱུང་གི་གཏེར་ཁའི་ཐོན་སྐྱེད་སོགས་སྔོག་འདོན་ཤུགས་ཆེ་མཛད་བཞིན་པ་དེའི་རྐྱེན་གྱིས་ཡིན་སྐོར་འགྲེལ་བརྗོད་མཛད་བཞིན་ཡོད་པ་དང་། དེ་བཞིན་དེས་རྐྱེན་པས་རང་བྱུང་ཁོར་ཡུག་ལམ་ལུགས་སུ་ཁྱོན་ཡོངས་ལ་ཉེན་ཚབས་བཟོ་བ་ཙམ་དུ་མ་ཚད། དེ་འབྱུང་བའི་གོད་ཆག་མང་པོ་ཞིག་ཀྱང་ཡོང་བའི་ཉེན་ཚབས་དེ་བས་ཆེ་རུ་ཡོད་པའི་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་གདའ། བོད་ནང་ས་ཡོམ་བརྒྱབ་པ་དེའི་རྗེས་སུ་ས་ཡོམ་སྒུལ་ཤུགས་ཆུང་ཙག་མང་པོ་ཞིག་བརྒྱབ་པ་མ་ཚད། ཁྱིམ་མཚེས་རྒྱལ་ཁབ་ཁག་ཞིག་ལ་ཡང་དེའི་ཤུགས་རྐྱེན་བྱུང་ཡོད་པ་དང་། ཡང་ས་ཡོམ་གྱི་དོན་རྐྱེན་དེ་ཡང་རྒྱ་ནག་གཞུང་གིས་བོད་ཀྱི་ཡར་ཀླུང་གཙང་པོའི་རྒྱུད་དུ་འཛམ་གླིང་ནང་གི་ཆུ་ཤུགས་གློག་ཁང་གི་ཆུ་མཛོད་ཆེ་ཤོས་དེ་བརྒྱབ་རྒྱུ་ཡིན་པའི་གསལ་བསྒྲགས་བྱས་པའི་རྗེས་ཙམ་དུ་བྱུང་ཡོད་པ་བཅས་ཀྱི་གནས་ཚུལ་ཐོན་གདའ། ཡང་རྒྱ་ནག་གཞུང་གིས་ཧོང་ཀོང་ནང་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་གདའ། དེ་ཡང་སྤྱི་ཟླ་2པའི་ཚེས་12ཉིན་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཀོང་ཏུང་སྐད་འདོན་གྱི་སྡེ་ཚན་གྱིས་གནས་ཚུལ་སྤེལ་བ་ལྟར་ན། ཧོང་ཀོང་ཉེན་རྟོག་དཔུང་དམག་གི་འགན་འཛིན་གཞོན་པ་དང་རྒྱལ་ཁབ་བདེ་འཇགས་ལས་ཁུངས་ཀྱི་འགན་འཛིན་ཨན་ཌྲུ་ཀེན་ཡིས་རྒྱལ་ཁབ་བདེ་འཇགས་ཀྱི་མིང་ཐོག་ནས་གཞུང་དང་བསམ་ཚུལ་མི་མཐུན་པའི་མི་རྣམས་ལ་རྡུང་རྡེག་གཏོང་རྒྱུ་ཡིན་ལུགས་ནན་བརྗོད་བྱས་ཡོད་པ་དང་། དེ་ཡང་ཁོ་པས་ཚེ་སྟོབས་ཤུགས་ཀྱི་ཉེན་ཁ་འོག་ལུགས་བཤད་དེ། ཧོང་ཀོང་ནང་ཡོད་པའི་ཁྱིམ་མི་དང་གྲོགས་པོ་ཚོ་ལ་དྲི་བ་བཏོན་ནས། ཕྱིའི་རྒྱལ་ཁབ་ཁག་ཏུ་ཡོད་པའི་ཧོང་ཀོང་གི་དམངས་གཙོ་དོན་གཉེར་བ་ཚོ་ལ་མུ་མཐུད་ནས་གནོན་ཤུགས་སྤྲད་བཞིན་ཡོད་ལུགས་འགྲེལ་བརྗོད་བྱས་ཡོད་པ་རེད་གདའ། དེ་ནི་དེ་རིང་གི་སྐབས་དོན་གྱི་གླེང་མོལ་ཟེར་བའི་ལེ་ཚན་ཆོས་སྐྱིད་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་གསན་རོགས། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་བཀའ་དྲིན་གླེང་མོལ་གྱི་ལེ་ཚན་ འགོ་འཛུགས་ཞུ་གི་ཡིན། སྤྱི་ལོ་2025ཟླ་བ་2པ་གི་ཚེས་10ཉིན་ཉི་ཧོང་བོད་རིགས་ཚོགས་པ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་གི་གོ་སྒྲིག་འོག་ཉི་ཧོང་ཤིན་ཇུ་ཀུ་ལོ་རྒྱུས་འགྲེམས་སྟོན་ཁང་དུ་སྤྱི་ལོ་1913ལོ་ལ་རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་གིས་བོད་རང་བཙན་གསལ་བསྒྲགས་བསྐྱར་ནན་གནང་སྟེ་ལོ་ངོ་112འཁོར་བའི་དུས་དྲན་ཞིག་སྲུང་བརྩི་ཞུས་པ་དང་། མཛད་སྒོ་དེའི་བརྒྱུད་མང་ཚོགས་ལ་ཉིན་མོ་དེའི་གལ་གནད་དང་རྒྱ་ནག་གཞུང་གིས་བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཡིན་པ་འགྲེལ་བརྗོད་བྱེད་བཞིན་པ་ལ་དགག་ལན་བརྗོད་འདུག་མཛད་སྒོ་དེའི་ཐོག་བོད་ནང་ས་ཡོམ་གྱི་གོད་ཆག་བྱུང་བ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཅེན་པོ་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་དགོངས་པ་རྫོགས་པར་མང་ཚོགས་ནས་སྐར་མ་1རིང་མྱ་ངན་གུས་འདུད་ཞུས་འདུག་པ་དང་། དེ་མཚམས་སྐབས་དེར་ཝི་ས་ད་གཙུག་ལག་སློབ་གཉེར་ཁང་གི་འབུམ་རམས་པ་ཨེ་ཤི་ཧ་མ་ཡུ་མི་ཁ་ལགས་དང་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་རྣམ་གཉིས་སྐུ་མགྲོན་དུ་ཕེབས་ཞུགས་ཀྱིས་གསུང་བཤད་གནང་ཡོད་པའི་ནང་ནས། ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་བོད་ནི་གནའ་སྔ་མོ་ནས་རང་བཙན་གཙང་མ་གི་རྒྱལ་ཁབ་ཅིག་ཡིན་པ་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་ལ་བདག་དབང་ཡོད་ཚུལ་སྒྲུབ་ཆེད་ལོ་རྒྱུས་འཁྱོག་བཤད་མཛད་བཞིན་པ་གསུངས་འདུག་ཡང་ཁོང་གིས་ཡོན་རྒྱལ་རབས་དང་ཆིང་རྒྱལ་རབས་གཉིས་ཀ་རྒྱ་ནག་བཙན་བཟུང་བྱས་པའི་ཕྱི་རྒྱལ་གྱི་རྒྱལ་རབས་ཡིན་པ་དང་། རྒྱ་ནག་གཞུང་གིས་རྒྱལ་རབས་དེ་གཉིས་ནས་བོད་ཀྱི་བདག་དབང་རྒྱུན་འཛིན་མཛད་ཚུལ་གྱི་ཁས་ལེན་དེ་གཞི་རྩ་མེད་ཅིང་ལོ་རྒྱུས་ཀྱི་ནོར་འཁྲུལ་ཞིག་ཡིན་པའི་སྐོར་གསུངས་འདུག་དེ་མཚུངས་ཡང་ཁོང་གིས་རྒྱ་ནག་གི་མི་སེར་སྤེལ་བའི་བཅའ་སྡོད་སློབ་གྲྭ་དང་རྒྱ་ནག་གཞུང་གིས་བོད་ཕྲུག་རྣམས་ཀྱི་ཕ་སྐད་དང་ངོ་བོ་རིག་གཞུང་བཅས་འཕྲོག་ཐབས་བྱེད་བཞིན་པའི་སྐོར་ཡང་འགྲེལ་བརྗོད་གནང་འདུག་མཛད་སྒོ་ཁར་བོད་སྐོར་དང་རྒྱ་ནག་གི་མི་སེར་སྤེལ་བའི་བཅའ་སྡོད་སློབ་གྲྭ་གི་སྐོར་གྱི་གནས་ཚུལ་དེབ་ཆུང་ཁག་འགྲེམས་སྤེལ་གནང་ཡོད་པ་བཅས་ཀྱི་སྒོ་ནས། གོང་ཞུས་རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་གིས་བོད་རང་བཙན་གསལ་བསྒྲགས་གནང་སྟེ་ལོ་ངོ་112འཁོར་བའི་དུས་དྲན་སྲུང་བརྩི་དེ་གནང་འདུག་དུས་དྲན་དེ་བཞིན་རིམ་བཞིན་ཨ་རིའི་རྒྱལ་ས་མངའ་ཁུལ་ནང་དང་གཞན་བོད་མི་གནས་སྡོད་ས་གནས་ཁག་ནས་སྲུང་བརྩི་ཞུས་དང་ཞུ་བཞིན་པའི་གནས་སྟངས་ཡིན་པ་རེད། བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོ་གིས་དུས་དྲན་དེ་དེ་འདྲ་སྲུང་བརྩི་དགོས་པའི་གལ་ཆེའི་རང་བཞིན་སྐོར་བོད་ཀྱི་ལོ་རྒྱུས་སྨྲ་བ་དང་ཡུ་ཊུབ་ཀྱི་ཐོག་ས་ཁྲ་ནང་གི་བོད་ཞེས་པའི་ལེ་ཚན་གཙོ་སྐྱོང་མཁན་ཆབ་མདོ་བློ་བཟང་ཤེས་རབ་ལགས་ཀྱིས་དགོངས་ཚུལ་གསུངས་ན། ད་དེ་དཔེ་འདྲ་ཅིག་བཤད་པ་ཡིན་ན། ད་ལྟ་ཨ་མི་རི་ཀ་འདི་ཚོའི་ནང་ལོགས་ལ་སྲིད་འཛིན་གྱིས་ལོ་རེ་རེ་ལ་ཐེངས་མ་རེ་རེ་རྒྱལ་དོན་སྙན་སྒྲོན་ཟེར་ལབ་ན་འགྲིག་གི་མེད་འགྲོ། གཏམ་བཤད་སྐད་གྲགས་ཆེན་པོ་རེ་བྱེད་ཀྱི་འདུག་བ། ལོ་གཅིག་གི་སྲིད་ཇུས་མཚོན་པའི་གཏམ་བཤད། དེ་སྔ་ཕན་གྱི་ག་རེ་ག་རེ་བྱུང་ཡོད་མེད། མ་འོངས་པ་ག་རེ་ག་རེ་བྱེད་འཆར་ཡོད་མེད་ཀྱི་གཏམ་བཤད་ཅིག་ཡོད་རེད་བ། ད་དེ་དང་གཅིག་པ་རེད་བ། བོད་ཀྱི་ཆབ་དཔལ་རིག་གསུམ་དམག་དོན་དང་བཅས་པའི་ལས་དོན་བྱེད་ཕྱོགས་ཀྱི་སྲིད་ཇུས་ཟེར་ན་རེད། སྲིད་ཇུས་དེ་ཡང་དེ་ག་ཙམ་མ་ཡིན་པ། བཀའ་རྩ་ཁྱབ་བསྒྲགས་ཟེར། བཀའ་རྩ་ཟེར་ཡོང་དུས་གཏན་འབེབས་ཀྱི་རང་བཞིན་ཡོད་བསྡད་པ་འདུག་སེ་ཅིག་ཆགས་ཀྱི་ཡོད་རེད་བ། དེ་གི་ནང་ལོགས་ནས་ད་ཆབ་དཔལ་རིག་གསུམ་དེ་དོན་ཚན་ལྔ་གི་ནང་ལོགས་ནས་རེ་རེ་བྱས་ནས་མར་ཡོད་རེད། ལྷག་པར་དུ་དམག་དོན་ཡར་རྒྱས་གཏོང་ཕྱོགས་དང་མཐའ་མཚམས་སྲུང་སྐྱོབ་བྱེད་ཕྱོགས། ད་དེ་ཚོ་གི་སྲིད་ཇུས་དང་དེ་ལག་ལེན་བསྟར་ཕྱོགས་ཀྱི་དེ་ཡོད་དུས་གལ་ཆེན་པོ་ཞེ་པོ་ཅིག་དུས་ཚོད་ལ་དཔག་པའི་གི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། གལ་ཆེ་རང་བཞིན་གཞན་པ་ཅིག་ག་རེ་ཟེར་ན། ད་གཞུང་ལ་ང་ཚོ་བོད་པའི་གནས་སྟངས་དེ་རྒྱལ་སྤྱི་གི་ནང་ལོགས་ལ་གླེང་སློང་བྱེད་ཡག་གི་མཉམ་འབྲེལ་རྒྱལ་ཚོགས་ནས་བྱས་ནས་རྒྱལ་ཁབ་མང་པོ་ལ་བོད་དོན་སྐོར་གླེང་སློང་བྱས་ནས། ད་སྙན་ཞུ་སྔོན་ཆད་བརྒྱབ། དེ་འདྲ་བྱས་འགྲོ་བ་མིའི་ཐོབ་ཐང་ཚོགས་པས་མཚོན་པའི་རྒྱལ་སྤྱི་གི་ཚོགས་སྡེ་མང་པོ་ནང་གླེང་སློང་མང་པོ་བྱུང་ཡོད་རེད་བ། སྐབས་དེ་དུས་ཡིན་ན་ད་འདི་གི་ནུས་པ་ཆེན་པོ་ཐོན་ཡོད་བ། ཕན་ཐོགས་ཆེན་པོ་བྱུང་ཡོད་བ། འདུག་སེ་འགྲེལ་བཤད་རྒྱག་གི་འདུག་བ། ༸གོང་ས་སྐུ་ཕྲེང་13པ་ཆེན་པོ་མཆོག་གིས་དེ་སྔ་སྤྱི་ལོ་1913ཟླ་བ་2པ་གི་ཚེས་13ཉིན་བོད་རང་བཙན་སྐོར་གྱི་གསལ་བསྒྲགས་སྤེལ་བ་དེའང་ཆུ་མོ་གླང་གི་ལོ་གི་ནང་སྤེལ་ཡོད་ལྟར། ཆུ་གླང་རྩ་ཚིག་ཞེས་ཡོངས་གྲགས་སུ་བརྗོད་སྲོལ་ཡོད་པ་བཞིན། ཆུ་གླང་རྩ་ཚིག་དོན་ཚན་དང་པོ་དགེ་འདུན་ཁག་གི་མཆོད་སྦྱིན་མཛད་བྲེལ་ལ་དོ་དམ་ལྷོད་མེད་གནང་དགོས་པ་དང་། དོན་ཚན་གཉིས་པ་དགེ་འདུན་པ་རྣམས་ཐོས་བསམ་སྒོམ་གསུམ་ལ་བརྩོན་ཞིང་ཁས་བླངས་པའི་རྒྱལ་ཁྲིམས་སོགས་སྲུང་བརྩི་གལ་ཆེ་དགོས་རྒྱུ། དོན་ཚན་གསུམ་པ་སྣེ་མོ་ལས་འཛིན་པ་ཚོ་གིས་ཁྲལ་བསྡུ་ཁྲིམས་གནས་དྲང་པོ་དགོས་པ་དང་། དོན་ཚན་བཞི་བ་ཚང་མས་རང་ས་རང་སྐྱོང་དང་རང་སྡེ་རང་སྲུང་གི་ཐ་ཚིག་ལ་ལྷག་བསམ་ཆེ་བསྐྱེད་དགོས་རྒྱུ། དོན་ཚན་ལྔ་པ་སྤྱི་ས་རི་ཀླུང་བེད་མེད་གཏོང་ལུགས་ཇི་ཡོད་ལ་ཁྱིམ་པ་ཉམས་ཅན་བཙོངས་ཏེ་ནི་ས་ཞིང་བསྡུ་བ་སོགས་ལ་བཀག་འགོག་བྱ་མི་ཆོག་པ་བཅས་འཁོད་པ་རེད། ཆུ་གླང་རྩ་ཚིག་སྐོར་གྱི་ནང་དོན་དེ་བོད་ཀྱི་ལོ་རྒྱུས་སྨྲ་བ་ཆབ་མདོ་བློ་བཟང་ཤེས་རབ་ལགས་ཀྱིས་ཡང་སྙིང་དོན་གསུངས་ན། རྩ་བའི་གི་རྩ་ཚིག་དེ་ལ་དོན་ཚན་འདྲ་བོ་ལྔ་ཡོད་རེད། དོན་ཚན་དང་པོ་གཉིས་པ་གཉིས་དེ་ཆོས་སྲིད་གཉིས་ཀྱི་ནང་ལོགས་ནས་གཙོ་བོ་ཆོས་ཕྱོགས་ཀྱི་ཐོག་ནས་ཡར་རྒྱས་ག་འདྲས་སེ་གཏང་དགོས་ཀྱི་ཡོད་མེད་དེ་བྱས། དེའི་ནང་ལོགས་ནས་དོན་ཚན་དང་པོ་དེ་གཙོ་བོ་ཆོས་སྡེ་ཁག་གི་གནས་གཞི་ཅིག་ཡོད་རེད་བ། ལྟེ་གནས་འདྲ་དེ་ཚོ་བྱས། གཉིས་པ་དེ་ཆོས་འཆད་ཉན་ལ་སོགས་པ་དེ་ཚོ་ཡར་རྒྱས་གཏང་ཕྱོགས་སྐོར་དེ་རེད་ཤག་དོན་ཚན་གསུམ་པ་དེ་ཆོས་སྲིད་གཉིས་ཀྱི་ནང་ལོགས་ནས་སྲིད་དང་འབྲེལ་བའི་སྐོར་ལ་བྱས། དེ་ཡང་གཙོ་བོ་ ཆབ་སྲིད་ཀྱི་ཐོག་ལ་ལས་ཀ་བྱེད་མཁན་གྱི་ལས་ཀྱི་སྣེ་མོ་བ་དེ་ཚོའི་ཕྱག་ལས་གནང་ཕྱོགས་ཡར་རྒྱས་བཏང་སྟངས་བསམ་བློ་བཏང་སྟངས་དེ་ཚོའི་སྐོར་དེ་རེད་དེ་ཤག་དེ་ནས་དོན་ཚན་བཞི་པ་དེ་ད་ལྟ་རང་བཙན་གསལ་བསྒྲགས་ཡིན་ཟེར་ཡ་དེ་དང་འབྲེལ་ཆེ་བ་འདྲ་བོ་ཅིག་ཆགས་བསྡད་ཤག་དཔེར་ན། རྒྱལ་ཁབ་རང་དབང་ལྡན་པ་ཞིག་ཡིན་སྟབས་ཟེར་ཡིན་པའི་རྒྱུ་མཚན་གྱིས་ཟེར་གྱི་ཡོད་རེད་བ། སྟབས་ཟེར་ཡ་དེ་རྒྱུ་མཚན་གྱི་དོན་དག་རེད། འོ་དེ་ལབ་ཡོང་དུས་རྒྱལ་ཁབ་རང་དབང་ལྡན་པ་ཞིག་ཡིན་ན་ད་རང་བཙན་མ་གཏོགས་འགྲོ་ས་ཡོད་མ་རེད་བ། དེ་ཡིན་དུས་རང་བཙན་ཟེར་གྱི་ཚིག་དངོས་སུ་མེད་པའམ་ཚིག་གིས་མ་ཟེར་བ་ཡིན་ན་ཡང་དེ་དང་ཞེ་མཚུངས་པ་དང་དེ་དང་དོན་མཉམ་པ། ཨ་ནི་ཐ་སྙད་ཁ་ཤས་དེ་ལས་ལྷག་པ་དང་བཙན་པ། ཚད་མཐོ་བ་དེ་འདྲ་ཡང་ཡོང་ཆོག་རེད་བ། འོ་དེ་འདྲའི་གི་ཐོག་ནས་དང་ཨ་ནི་ཅིག་རྒྱལ་ཁབ་ཅིག་ལ་དགོས་པའི་གི་ད་རང་གི་ས་ཁོངས་སྲུང་སྐྱོབ་བྱེད་ཡ་དང་དམག་དཔུང་བསྡུ་ཉར་བྱེད་ཡ་ལ་སོགས་པ་རང་བཙན་གྱི་ཆ་རྐྱེན་ཁག་ཅིག་ཡོད་རེད་བ། དེ་ཚོ་དེ་དོན་ཚན་བཞི་པ་དེ་གི་ནང་ལོགས་ལ་ཡོང་གི་འདུག་དེ་ནས་དོན་ཚན་ལྔ་པ་དེ་གི་ནང་ལོགས་ལ་ད་ཁྱད་པར་རིགས་གསུམ་གི་ནང་ལོགས་ནས་གཙོ་བོ་དཔལ་འབྱོར་དང་འབྲེལ་བའི་ཐོག་ལ་དཔལ་འབྱོར་ཡར་རྒྱས་གཏང་རྒྱུ། སྐོར་དེ་ཆགས་བསྡད་ཤག་འདི་མཇུག་བྱང་ཟེར་དགོས་རེད་ག་ཟེར་དགོས་རེད་དེ་རེད། ཆུ་མོ་གླང་གི་ལོ་ཡི་ཆོ་འཕྲུལ་ཟླ་བའི་དྲག་ཚེས་8། དགེ་བར་གྲུ་འཛིན་རྙིང་པའི་གཞལ་མེད་ཁང་ཕོ་བྲང་ཆེན་པོ་པོ་ཏཱ་ལ་ནས་བྲིས་ཟེར་དེ་རེད། ཨ་ནི་ཕོ་བྲང་ཆེན་པོ་པོ་ཏཱ་ལ་ནས་བྲིས་ཟེར་ཡ་དེ་ཐུགས་སྣང་གནང་དགོས་ཀྱི་རེད། དེང་སང་དྲ་ཐོག་ལས་ཆུ་གླང་རྩ་ཚིག་དེ་སྐུ་ཕྲེང་13པས་རྒྱ་གར་ནས་བྲིས་ནས་ཚུར་བཏང་བ་རེད་གསུང་མཁན་དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་འདི་ཚོ་གཟིགས་དགོས་ཡ་འདྲ་བོ་ཅིག་རེད། གོང་ས་སྐུ་ཕྲེང་13པ་ཆེན་པོ་མཆོག་གིས་བོད་རྒྱལ་ལོ་2040ཟླ་དང་པོ་གི་ཚེས་8་ཆུ་མོ་གླང་གི་ལོའམ་སྤྱི་ལོ་1913ཟླ་བ་2པ་གི་ཚེས་13ཉིན་ཆུ་གླང་རྩ་ཚིག་ཞེས་བོད་རང་བཙན་སྐོར་གྱི་གསལ་བསྒྲགས་དེ་སྤེལ་འདུག་བོད་ཀྱི་གནས་སྟངས་ཇི་འདྲ་ཡིན་མིན་ཡང་ཁོང་ནས་གསུངས་ན། སྐབས་དེ་དུས་ཕྱི་ལོ་1913ལོ་ཆགས་ཡོད་རེད། སྐབས་དེ་དུས་བོད་ཀྱི་གནས་སྟངས་དེ་ད་མ་སྡུག་ཅི་སྡུག་འདྲ་བོ་ཅིག་རེད། བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་མར་བརྩིས་པ་ཡིན་ན་བོད་ཀྱི་གནས་སྟངས་ཆེས་ཛ་དྲག་དང་གཉན་འཕྲང་གི་དུས་སྐབས་སྡུག་ཤོས་ཀྱི་རིམ་པ་འདྲ་བོ་ཅིག་ཡིན་ན་ཕལ་ཆེར་རིམ་པ་དགུ་པ་དེ་ཡིན་རྒྱུ་རེད་བསམ་འདུག་དེ་གི་རྗེས་ལ་ད་རིམ་པ་10པ་དེ་1959ལོ་རེད་བ། ད་དེ་ལས་ལྡོག་ཙམ་ཅིག་ཡོང་ཡོང་ན་གལ་མེད་པ་རེད། སྐབས་དེ་དུས་རྒྱ་དམར་ལྷ་ས་ནས་མར་ཕུད་ཐོབ་ཙམ་ཅིག་མ་གཏོགས་རྩ་བའི་ད་ཁམས་ཀྱི་ཕྱོགས་དུ་བ་ལས་རྒྱ་དམར་གྱིས་ཟིན་ནས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་རྒྱ་གར་ནས་ལྷ་ས་ལ་ཚུར་ཕེབས་མ་ཐག་གསལ་བསྒྲགས་དེ་གནང་བ་རེད། རྒྱ་གར་ལ་ཕེབས་དགོས་ཡ་དེ་ཡང་བྲོས་ཕེབས་དགོས་ཡ་གི་གང་ལྟར་གནས་སྟངས་ཉག་ཕྲ་བོ་ཅིག་གི་དུས་ཚོད་འདུག་སེ་ཅིག་ཆགས་བསྡད་ཡོད་རེད་བ། གཞུང་དེ་སྔ་སྤྱི་ལོ་2022ལོ་ཟླ་2པ་གི་ཚེས་14ཉིན་རྒྱ་གར་རྡ་རམ་ས་ལ་ལ་རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་གིས་ཆུ་གླང་རྩ་ཚིག་བསྒྲགས་ཏེ་ལོ་ངོ་109འཁོར་བའི་དུས་དྲན་སྲུང་བརྩི་བྱེད་ཀྱི་སྐབས་བོད་ཀྱི་དཔེ་མཛོད་ཁང་གི་མཁས་པ་ནཱ་ག་སངས་རྒྱས་བསྟན་དར་ལགས་ཀྱིས། རྒྱལ་བ་སྐུ་ཕྲེང་13པ་ཆེན་པོ་མཆོག་གིས་ཆུ་གླང་རྩ་ཚིག་གི་རྒྱབ་ལྗོངས་ལོ་རྒྱུས་དང་རྩ་ཚིག་དོན་ཚན་ལྔ་རེ་རེ་བཞིན་ངོ་སྤྲོད་གནང་རྗེས། རྒྱ་ནག་མིང་དང་ཆིང་རྒྱལ་རབས་སོགས་གང་གི་སྐབས་སུའང་ལོ་རྒྱུས་ཐོག་བོད་རང་བཙན་གྱི་ངོ་བོ་གནས་ཐུབ་ཡོད་པ་གསལ་བཤད་གནང་བ་དང་། ཡང་ཁོང་གིས་ཆུ་གླང་རྩ་ཚིག་དེ་རྒྱལ་སྤྱི་ལ་བསྒྲགས་མེད་ནའང་། དེས་གོང་ས་མཆོག་རྒྱལ་ཁབ་ཀྱི་སྲིད་འཛིན་ཡིན་པ་དང་བོད་དེ་རང་དབང་རང་བཙན་གྱི་རྒྱལ་ཁབ་ཞིག་ཡིན་པ་གསལ་སྟོན་གནང་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། ཡོངས་གྲགས་བོད་ཀྱི་སྲིད་དོན་རྒྱལ་རབས་སུ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་བོད་མི་རྣམས་ཀྱིས་རྩ་ཚིག་འདི་བོད་རང་དབང་རང་བཙན་ཡིན་པའི་གཞུང་ཐོག་ནས་དམིགས་བསལ་དྲིལ་བསྒྲགས་གནང་བ་ལ་ཆ་འཇོག་བྱེད་ཀྱི་ཡོད་ཅེས་བཀོད་གནང་བ་དང་བསྟུན། བཙན་བྱོལ་ནང་སྤྱི་ལོ་2013ལོ་ནས་བོད་རང་བཙན་གསལ་བསྒྲགས་གནང་སྟེ་ལོ་100འཁོར་བའི་དུས་དྲན་སྲུང་བརྩི་ཙམ་མ་ཟད། ལོ་ལྟར་བོད་རང་བཙན་སློབ་ཕྲུག་ཚོགས་པས་ཆུ་གླང་རྩ་ཚིག་བཀྲམ་གྱི་དུས་ཚིགས་འདི་བོད་རང་བཙན་གྱི་ཉིན་མོ་ལ་སྲུང་བརྩི་གནང་གི་ཡོད་ནའང་། ཤུགས་རྐྱེན་ཆེ་བོ་གི་མཁས་པ་ཁག་ཅིག་གིས་ཆུ་གླང་རྩ་ཚིག་དེ་རང་བཙན་གསལ་བསྒྲགས་སུ་ངོས་འཛིན་གནང་ན། དེ་གི་སྔོན་བོད་རང་བཙན་མིན་པའི་གོ་ལོག་ཐེབས་ཉེན་ཆེ་བ་མ་ཟད། སློབ་དཔོན་ཟམ་གདོང་རིན་པོ་ཆེ་གི་གསུང་བཤད་ཚོགས་སྟངས་ཀྱི་ནང་རྩ་ཚིག་ཆེན་མོ་གི་ནང་རང་བཙན་ཞེས་པའི་ཚིག་དེ་གང་དུའང་བཀོད་གནང་མེད་ཅེས་གསུངས་ཡོད་པས། མཁས་པ་ནཱ་ག་སངས་རྒྱས་བསྟན་དར་ལགས་ནས་རྩ་ཚིག་ནང་རང་གི་ཚིག་འཐེན་བསྡད་པ་དེ་རང་བཙན་ལ་སྦྱར་ན་མི་འགྲིག་པ་མེད་པ་རེད་ཅེས་འགྲེལ་བརྗོད་གནང་མྱོང་ཡོད་པ་རེད། ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་ཆོས་ཅན། ཅེས་ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཏོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་གཙོ་སྐྱོང་བ་ཚེ་དབང་ནོར་བུས་དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་སྙན་སྒྲོན་ཞུས་ཚར་ལེ་ཡིན། དེ་རིང་གི་རྩོམ་སྒྲིག་འགན་འཛིན། བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པ་དཔལ་ལྡན་རྒྱལ་ལགས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།